ཡ། ནང་མི་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ཁ་ཐུག་ལོག་ཆགས་དགོས། གཞིས་ལུས་སྐྱེ་བོ་དང་པོ་སྙིང་གི་ཞུན་ཕྲན། དཔག་མེད་དཀའ་བ་བརྒྱ་ཕྲག་བཞེས་ཏེ་གཞན་ཡུལ་ས་མཐའ་ཕྱེད་ཀྱིས་བཅག་རང་ཡུལ་ཁ་བའི་ལྗོངས་དང་བྲལ་ཡང་གཞིས་ལུས་མི་མང་ཐུགས་ལ་གཅེས། པུར་རྒྱལ་བོད་ཀྱི་ཆོས་སྲིད་དཔལ་ཡོན་བདག་གིས་བཞེས་ལ་ཐུགས་བརྟན་བཙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་བདག་ཅག་བོད་འབངས་རྟག་ཏུ་སྐྱོང་། བོད་ཁམས་སྐྱོང་ལ་ཞལ་བཞེས་གཏན་འཇགས་ལྷ་སྲུང་ཆོས་སྐྱོང་ལུང་བསྟན་དང་བོད་འབངས་ལྷ་མི་ཀུན་གྱི་རྟག་ཏུ་རེ་འདུན་སྨོན་པའི་ལན་གཅིག་པུ། བོད་ལྗོངས་ཆོས་ལྡན་ཞིང་དུ་མགོན་ཁྱོད་མྱུར་ཕེབས་དང་ཐུགས་རྗེས་གཟིགས། བོད་ཀྱི་སྣོད་བཅུད་ཆོས་དང་བྲལ་བའི་ཆུ་བུར་ངང་ཕྱོགས་གཏོང་བའི་ནོར། བརྩེ་བ་སྙིང་རྗེའི་སྣོད་དང་བྲལ་བའི་སེམས་སྐྱོ་ནག་པོའི་རྒྱ་དམར་གྱི། རང་སྐེ་ལག་པར་རང་སྲོག་བཅད་ལས་ན་ཟུག་ཆེ། ད་ནི་འཆི་སོང་སོ་མཚམས་འདི་ནས། ཆོས་བཞིན་སྐྱེ་ཡུལ་གང་ན་མཆི། སློབ་པའི་གྲྭ་བ་ཆེ་འབྲིང་ཆུང་གསུམ་རྒྱ་ཡིག་རྣམས་རྒྱ་ཡིག་རིག་གནས་གཙོ་བོ་འཛིན། བོད་ཀྱི་སྐད་ཡིག་བཅུ་ཕྲག་རིག་པ་བྱི་དོར་འཕྲང་དུ་ཟིན་ལ་ཉེ། མི་ལོ་1000་གི་ལོ་རྒྱུས་རིང་མོ་རྨང་ནས་གཏོར་བའི་ངན་པའི་ཆོས། ཁ་བའི་ལྗོངས་འདི་མི་གཞི་མཐིལ་དུ་མགོན་སྐྱབས་ཁྱེད་ཉིད་ལྷག་ཏུ་དྲན། ན་གཞོན་རྣམས་ཀྱི་ལས་ཀྱི་སྣེ་མོ། ཁོང་དག་རང་སྐད་སྨྲ་ལ་སྤོབས་པ་བྱིན། ལྟོ་རྒྱབ་འཚོལ་བའི་ཐེ་ཚོམ་ནོར་བའི། མི་འདོད་རྒྱ་སྐད་ཁྲོད་དུ་ཁུར། ར་མ་ལུག་གི་ལས་སྲོལ་ངན་པའི་མེས་པོའི་བྱེད་སྤྱོད་སྲོག་རྩ་བཅོམ། མགོ་ནག་བུ་མོ་རང་སོ་བཟུང་བའི་རྒྱ་མ་བོད་ཀྱི་རྡོག་པས་བརྫིས། བསྟན་པའི་ཆོས་དང་བརྩེ་བའི་བླ་མ་དད་པའི་རི་དབང་བཙན་གྱིས་འཕྲོག་མེས་པོའི་སྲོལ་རྒྱུན་ལུགས་བཟང་དུས་ཆེན་སྲུང་བརྩི་ཞུ་ལ་སུན་གཙེར་ཆེ། འགྲོ་འདུག་ཉལ་འཆག་རི་དབང་ཀུན་སྤྱོད་ལྟ་སྲུང་བྱེད་མི་འོག་ཏུ་ཚུད། རང་གི་ཡུལ་ནས་རི་དབང་བྲལ་སོང་ད་ནི་ཕྱིར་ཕེབས་སྐྱབས་མགོན་མཁྱེན། དགོངས་ནས་ཆོས་སྡེ་གཙུག་ལག་ཁང་ཡུལ་སྐོར་མགྲོན་ཐང་ཁང་དུ་གྱུར། ཆོས་དད་རང་མོས་ཁ་ནས་ཉན་ཡང་དུང་ལྡན་ཆོས་ཀྱི་ཞིང་ས་ཀུན། དྲག་པོ་དམག་དང་སོ་ཉུལ་མེད་ཚུལ་གནས་བཟོ་བདེ་བའི་གོ་སྐབས་ཀྱིས། ཆོས་ལྡན་ཞིང་དུ་ཆོས་མེད་ཀླ་ཀློ་སྦྲུལ་དམར་རྒྱུག་པ་གཟིགས་ལགས་སམ། ད་ནི་རང་གི་ཡུལ་དུ་མྱུར་དུ་ཕེབས་རོགས་གངས་ཅན་མགོན་པོ་མཁྱེན། ཆོས་ཉིད་མ་བཞུགས་གངས་རི་ལྗོངས་སུ་མིང་གི་ལྷག་མར་གྱུར་ལ་ཉེ། བཙན་པོ་གདུང་ལས་ཆད་པའི་རིགས་འདི་རང་གི་ཡུལ་ནས་སྟོང་ལ་ཉེ། ཐུགས་རྗེས་གཟིགས་ཤིག་གངས་ཅན་ལྗོངས་སུ་ད་ལྟ་མྱུར་དུ་བྱོན་པར་མཛོད། བདག་ཅག་སེམས་ནི་དགའ་ཡང་དགའ་སྟེ་མགོན་ཁྱོད་གདུལ་བྱའི་གྲལ་དུ་ཚུད། དེ་མིན་ཡིད་ནི་སྐྱོ་ཡང་སྐྱོ་སྟེ། དབང་མེད་དགྲ་ཡི་བཙན་གཡོག་ཏུ་ལུས། ཉིན་མོ་འཆོལ་ཡང་མཚན་མོ་མི་འཆོལ། མགོན་ཁྱོད་ནི་ཉིན་མཚན་རྟག་ཏུ་དྲན། ད་ནི་ཡུལ་ལ་སྐུ་མཁྱེན་ཕེབས་དང་བདག་གི་རྩིས་ཆེན་བླ་མ་ལགས། མི་སེར་སྤེལ་བའི་རིང་ལུགས་ངན་པས། བོད་ལྗོངས་རྒྱ་ཡུལ་བསྒྱུར་ལ་ཉེ། ཀླ་ཀློའི་གསར་འབྱོར་ད་ལྟའི་ནག་པའི་ཆོས་ལྡན་ལུགས་བཟང་ཞི་བར་ཤོག་མི་རིགས་ལ་རྒྱ་སྙིང་ལ་བཅངས་པའི་ཆབ་སྲིད་བཙོན་ཟུར་རྡོག་རྩ་ཆེ། དེས་ན་ཡང་ཆོས་ཀྱི་ཚུལ་བཞིན་བཞུགས་པར། རེ་སྐུལ་ཉི་མ་སྙིང་ན་འབར། གདུང་ཤུགས་དྲག་པོས་གསོལ་འདེབས་བརྩེ་བའི་བླ་མ་ཐུགས་རྗེས་གཟིགས། མགོན་ཁྱོད་ལས་གཞན་འདི་ཕྱི་བདག་ཅག་སྐྱེ་སྲིད་སུ་ལ་བཅོལ། ཁྱོད་ཀྱི་ད་ལྟ་ཡ་ངའི་གནས་སྟངས་གཟིགས་ཀྱི། གནས་སྐབས་སྤྱན་གྱིས་གཟིགས་པས་མ་དོར་བར། སྐུ་ཚེ་མི་འགྱུར་བསྐལ་བརྒྱར་བཞུགས་ནས་གངས་ཅན་བོད་ཀྱི་མགོན་སྐྱབས་མཛོད། དཀར་པོ་ཆོས་སྐྱོང་ཡིད་ལྡན་སྲུང་མ་དཔལ་ལྡན་ལྷ་མོ་ཐང་ལྷ་དང་། དགྲ་ལྷ་རྒྱལ་པོ་གནས་སྐྱོང་ཆོས་རྒྱལ་དགའ་བ་གདོང་བདུན་སེ་ཁྲ་སོགས། བོད་ཁམས་སྐྱོང་བའི་ལྷ་ཚོགས་རྣམས་ཀྱིས་ཡང་ཡང་ལུང་དུ་བསྟན་པའི་དོན། རང་ཡུལ་གངས་ཅན་ལྗོངས་སུ་མྱུར་བར་གཤེགས་སོ་ཁོ་ལ་སོམ་ཉི་བྲལ། སྐུ་ཉིད་རང་ཡུལ་ལྷ་ལྡན་དག་པའི་གནས་མཆོག་ཕོ་བྲང་པོ་ཏ་ལ། རང་ནི་གཤེགས་སོ་ཁོ་ལ་ངེས་པ་བྲལ་བའི་སྒུག་ཡོད་བླ་མ་ལགས། བདག་ཅག་ལེགས་བཟུང་དད་པའི་རྒྱལ་དར་རེ་སྒུག་མཁའ་ལ་བཏེགས་ནས་ཀྱང་། ཁྱོད་ལ་འབུལ་རྒྱུ་རིང་ནས་སྒུག་ཡོད་ད་ནི་ཡུལ་དུ་ཕེབས་པར་མཛོད། འགྲོ་ན་གངས་ཅན་གཞིས་བྱེས་ལྷན་འཛོམས། རི་དབང་གཙང་མའི་དྲི་བཟང་གིས་སྐལ་བཟང་དགའ་སྟོན་ཉིད་དུ་ཁྲིད་དེ། ཆོས་སྲིད་ཕུན་ཚོགས་སྡེ་བཞི་སྤེལ། རྒྱུད་སྡེ་སྐྱེ་འགྲོ་ཀུན་གྱི་ཕན་བདེ་འབྱུང་བའི་ཞི་བདེའི་ལྟེ་གནས་ཞེས། འཛམ་གླིང་ཡང་རྩེའི་ས་ལས་རྨད་བྱུང་སྙན་པ་སླར་ཡང་དར་རྒྱས་ཤོག། མཐའ་དོན། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པར་ཤོག། ཨ་ནི་བོད་གཞིས་བྱེས་གཉིས་པ་མྱུར་བ་མྱུར་དུ་ལྷན་འཛོམས་བྱུང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ། བོད་རྒྱལ་ལོ།